ལེའུ་39པ། ཆོས་ཀྱི་མེ་ལོང་། སངས་རྒྱས་བཅོམ་ལྡན་འདས་ཉན་ཐོས་ཀུན་དགའ་བོས་གཙོས་པའི་འཁོར་སློབ་ཚོགས་དུ་མའི་ཚོགས་ཀྱིས་བསྐོར་ཏེ། རྒྱལ་པོའི་ཁབ་ནས་བྱང་ཕྱོགས་སུ་ཆིབས་བསྒྱུར་བསྐྱངས་ནས། གྲོང་ཁྱེར་དང་གྲོང་གསེབ་གང་ཞིག་ཏུ་སླེབས་ནའང་། ཁོང་གནས་དེ་ནས་ཡུད་ཙམ་བཞུགས་ཏེ། ཡུལ་ལུང་དེའི་མི་མང་རྣམས་ལ་གསུང་ཆོས་ཀྱི་གདམས་པ་ཆད་མེད་དུ་སྩོལ་བཞིན་ཡོད། ཁོང་སྐུ་འཁོར་དང་བཅས་པ། ན་ཏི་ཀ་ཞེས་པའི་གྲོང་གསེབ་ཆུང་ངུ་ཞིག་ཏུ་སོ་ཕག་ཁང་ཟེར་བའི་ཚོམས་ཆེན་དེར་བཞུགས་སྐབས། གྲོང་གསེབ་དེ་ཉིད་དུ་དགེ་འདུན་པ་དང་དད་ལྡན་མི་སྐྱ་ཁ་ཤས་འདས་གྲོངས་སུ་གྱུར་པས། ཉན་ཐོས་ཀུན་དགའ་བོས་འདས་གྲོངས་སུ་གྱུར་པའི་སྐྱ་སེར་དེ་དག་གི་མ་འོངས་པའི་གནས་སྟངས་སམ། ཚེ་ཕྱི་མའི་སྐྱེ་གནས་དག་ཤེས་འདོད་བྱུང་སྟེ། སངས་རྒྱས་བཅོམ་ལྡན་འདས་ལ་དེའི་སྐོར་གྱི་བཀའ་འདྲི་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། འདས་གྲོངས་སུ་གྱུར་མ་ཐག་པའི་སྐྱེ་བོ་དེ་དག་གིས་ངའི་སར་ནས་ཆོས་ལ་ཉན་བསམ་ཚུལ་བཞིན་དུ་བྱས་པས། ཁོང་ཚོས་འབྲས་བུ་བཞི་པོ་གང་ཡང་རུང་བ་རེ་མངོན་དུ་བྱས་འདུག་ཅེས་གསུངས་ཏེ། མུ་མཐུད་འདི་ལྟར། ཐེངས་འདིའི་འདས་གྲོངས་སུ་གྱུར་པའི་གནས་ཚུལ་དེ་ནི་རང་བཞིན་གྱིས་འཆི་བའི་སྡུག་བསྔལ་ཐོག་ཏུ་བབས་པ་ཡིན་པས། གལ་སྲིད་ཁྱོད་ཀྱིས་མི་རེ་རེ་བཞིན་འཆི་བའི་སྡུག་བསྔལ་ཐོག་ཏུ་བབས་པའི་ཚེ། དེ་དང་འབྲེལ་བ་ང་ལ་དྲི་བ་བཀོད་ན། ང་ཡང་ཐང་ཆད་པར་མི་འགྱུར་རམ། དེས་ན་ངས་ཁྱེད་ལ་ཆོས་ཀྱི་མེ་ལོང་ངམ། ཡང་ན་བདེན་པའི་མེ་ལོང་ཞེས་པའི་གདམས་པ་ཞིག་སྟོན་གྱི་ཡིན། སློབ་མ་བཟང་པོ་མཆོག་ཏུ་གྱུར་པ་རྣམས་ཀྱིས་གདམས་པ་དེའི་དོན་ཁོང་དུ་ཆུད་པ་ན། རང་གི་ཉམས་རྟོགས་ཀྱི་གནས་ཚད་གང་དུ་སླེབས་ཡོད་མེད་ཀྱི་ཚོད་ཐིག་པར་འགྱུར་བས། གལ་ཏེ་རང་ཉིད་རྒྱུན་དུ་ཞུགས་པའི་འབྲས་བུ་ལ་གནས་པ་ཞིག་ཡིན་ཚེ། དེ་ནི་རང་ཉིད་ཀྱིས་རྒྱུན་དུ་ཞུགས་པའི་འབྲས་བུ་མངོན་དུ་བྱས་ཟིན་པ་ཡིན་པས། སླར་ཡང་དམྱལ་བ་དང་ཡི་དྭགས་དང་། དུད་འགྲོ་དང་ལྷ་མ་ཡིན་སོགས་སྡུག་བསྔལ་གྱི་རང་བཞིན་ཅན་ཏེ། ངན་སོང་གི་གནས་སུ་མི་སྐྱེ་ཞིང་ཐར་པའི་གོ་འཕང་ངེས་པར་དུ་ཐོབ་པར་འགྱུར་རོ་ཞེས་ཚོད་ཐིག་པར་འགྱུར་ཞེས་རྒྱ་ཆེར་གསུངས་སོ། ཡང་ཁོང་གིས་སྨྲས་པ། ཀུན་དགའ་བོ། ཁྱོད་ཀྱིས་ཆོས་ཀྱི་མེ་ལོང་ཞེས་པའི་གདམས་པ་དེ་ཅི་ཡིན་མིན་ཤེས་ཀྱི་ཡོད་དམ། དེ་ནི་སློབ་མ་བཟང་པོ་དེའི་མཆོག་ཏུ་གྱུར་པ་རྣམས་ཀྱིས་སངས་རྒྱས་དང་ཆོས་དང་དགེ་འདུན་ལ་མི་ཕྱེད་པའི་དད་པའི་སྒོ་ནས་མཆོག་གསུམ་གྱི་ཆེ་བའི་ཡོན་ཏན་དྲན་པར་བྱས་ཏེ། ཡུན་རིང་སྒོམ་སྒྲུབ་ཀྱི་ཉམས་ལེན་བྱས་ན། ཉམས་ལེན་དེ་ལ་བརྟེན་ནས་རང་གི་རྟོགས་པའི་ཡོན་ཏན་གོང་མཐོར་འཕེལ་བ་མ་ཟད། སེམས་མི་འཁྲུགས་པར་རྩེ་གཅིག་ཏུ་གནས་པ་ལ་ཡང་ཤིན་ཏུ་ཕན་པར་འགྱུར་ཞིང་། དེའི་གྲུབ་དོན་དུ་རང་གི་རྒྱུན་དུ་ཞུགས་པའི་འབྲས་བུ་སོགས་ཐོབ་པ་ལ་ཡང་ངེས་པར་གྲོགས་བྱེད་པར་འགྱུར་རོ། དེས་ན་ཆོས་ཀྱི་མེ་ལོང་ཞེས་པའི་གདམས་པ་དེ་སློབ་མ་བཟང་པོ་སུ་ཞིག་ལ་མངའ་ན། དེས་རང་ཉིད་དཔེར་ན་དམྱལ་བ་དང་ཡི་དྭགས་དང་དུད་འགྲོ་སོགས། ངན་སོང་གི་གནས་སུ་སླར་ཡང་སྐྱེ་མི་དགོས་པའི་གདེང་ཐོབ་ཅིང་ཚོད་ཐིག་པར་འགྱུར་རོ། ཞེས་སོགས་གསུངས་ཏེ། ཡུལ་ད་ཀི་ནས་གསུང་ཆོས་ཀྱི་གདམས་པ་གནང་གྲུབ་རྗེས། བཅོམ་ལྡན་འདས་འཁོར་སློབ་ཚོགས་དང་བཅས་པ་མཉན་ཡོད་ཀྱི་ཕྱོགས་སུ་ཕེབས་སོ། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་སྐབས། རྒྱ་གར་འཕགས་པའི་ཡུལ་ན་རིགས་རུས་ཀྱི་ལམ་སྲོལ་ནི་ཧ་ཅང་གི་གཞི་བརྟན་པོ་ཞིག་རྒྱུན་ཆགས་ནས་ཡོད། གང་ལགས་ཤེ་ན། མི་ཞིག་ཡིན་ཕྱིན་སྐྱེས་པའི་ཉིན་མོ་དེ་ནས་བཟུང་སྤྱི་ཚོགས་དེའི་ནང་རང་ཉིད་ལ་གོ་གནས་ཅི་འདྲ་ཞིག་ཐོབ་ཀྱི་ཡོད་མིན་རིགས་རུས་ཀྱི་ཐོག་ནས་ཐག་གཅོད་གཏན་འབེབས་བྱས་ཚར་བ་ཞིག་རེད། དེ་ལྟར་སྤྱི་ཚོགས་ཁྲོད་ཀྱི་རིགས་རུས་སམ་གོ་གནས་ཀྱི་རིམ་པ་ལ་བཞི་རུ་དབྱེ་སྟེ། དང་པོ། རང་ཉིད་ཀྱི་རིགས་རུས་མཆོག་ཏུ་རློམ་པའི་བྲམ་ཟེའི་རིགས། གཉིས་པ། རྒྱལ་པོའི་རིགས། གསུམ་པ། ཚོང་འགྲུལ་བ་སོགས་རྗེའུའི་རིགས། བཞི་པ། རིགས་རུས་ཐ་ཆད་པར་བརྩི་བ་གཡོག་པོ་དང་ངལ་རྩོལ་བ། དེའི་ཁྲོད་ནས་ཀྱང་ལས་གནས་ཆེས་དམའ་ཤོས་སུ་བརྩི་བའི་དམངས་རིགས་ཏེ་སྐྲ་བཞར་བ་དང་ཚེ་གཡོག་ལྟ་བུའོ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལྟ་བུའི་རིགས་རུས་ཀྱི་ལམ་སྲོལ་དེ་ནི་ཆེས་ཤིན་ཏུ་ནས་དྲང་བདེན་མིན་པར་གཟིགས་ནས། ཁོང་གིས་དུས་ནམ་ཡིན་ཡང་དེ་ལ་མཐིལ་ཕྱིན་པའི་དགག་བྱ་གནང་སྟེ་འདི་ལྟར། དུས་རྒྱུན་སྤྱི་ཚོགས་འདིའི་ཁྲོད་མི་ཡ་རབས་དང་སེམས་བཟང་ཅན་ཡོད་པ་ནང་བཞིན། རིགས་རུས་ཐམས་ཅད་ཀྱི་ནང་དུ་ཡ་རབས་དང་སེམས་བཟང་ཅན་ཡོད་ལ། མ་རབས་གཏུམ་སྤྱོད་ཅན་ཡང་ཡོད། དེས་ན་མི་སུ་འདྲ་ཞིག་ཡིན་རུང་ཁོས་ཁྲིམས་འགལ་གྱི་བྱ་བ་བྱས་ཚེ། མི་དེ་རིགས་རུས་གང་དུ་གཏོགས་ནའང་གཏོགས། གཙོ་བོ་མི་དེའི་བྱ་སྤྱོད་ཀྱི་ནག་ཉེས་ལ་དཔག་པའི་ཁྲིམས་ཆད་གཅོད་དགོས་པ་ཡིན། སྤྱིར་བཏང་མི་དེའི་རིགས་རུས་མཐོ་དམན་གང་དུ་བརྩི་བ་ནི་ཁོ་རང་གི་བྱ་སྤྱོད་ཀྱི་ལས་ཀ་ཡག་སྡུག་དང་རྗེས་སུ་འབྲེལ་བའི་སྒོ་ནས་བརྩི་དགོས་པ་ལས་སྐྱེ་དུས་ནས་ཐག་ཆོད་པ་ཞིག་ག་ལ་ཡིན། ཞེས་སོགས་མཛུབ་སྟོན་གྱི་ལམ་ནས་བཀའ་སློབ་གནང་གི་ཡོད། དེར་བརྟེན་སངས་རྒྱས་བཅོམ་ལྡན་འདས་ཀྱིས་རིགས་རུས་ཀྱི་མཐོ་དམན་ངོས་འཛིན་གནང་སྟངས་ནི་མི་དེ་སྐྱེས་མ་ཐག་ནས་ཐག་ཆོད་པ་ཞིག་མ་ཡིན་པར། ཁོང་ཚོའི་བྱེད་ལས་ཀྱི་ངོ་བོ་ལ་དཔག་ནས་ངོས་འཛིན་མཛད་པར་སྣང་ངོ་། དེ་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་དེའམ་ཡང་ན་མི་དེའི་ཁྱིམ་རྒྱུད་ཀྱི་རིགས་རུས་དེ་སྐྱེས་མ་ཐག་ནས་ཐག་གཅོད་དང་གཏན་འཁེལ་བྱས་པའི་ལམ་སྲོལ་དེའི་ཚབ་ཏུ། མི་རིགས་འདྲ་མཉམ་དང་བསླབ་ཁྲིམས་ཚུལ་བཞིན་དུ་སྲུང་བ་ལ་མཐོང་ཆེན་དགོས་པའི་དགོངས་འཆར་ངོ་སྤྲོད་གནང་གི་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱིས་བྲན་གཡོག་ལམ་ལུགས་དང་རིགས་རུས་དབྱེ་འབྱེད་ཀྱི་བསམ་ཚུལ་ལ་དགག་བྱ་མཐིལ་ཕྱིན་པ་གནང་སྟེ། རིགས་རུས་ཀྱི་ལམ་ལུགས་དག་རྩ་མེད་དུ་བཟོ་ཕྱིར་འབད་བརྩོན་གནང་བ་དེ་ནི་འཛམ་གླིང་འདིའི་མིའི་ལོ་རྒྱུས་ཀྱི་ཁྲོད་དུ་ཆེས་ཐོག་མ་དེ་ཡང་ཆགས་ཡོད། དེ་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་སྩལ་བ། སྐྱེས་པ་ཙམ་ནས་རིགས་ངན་ག་ལ་འགྱུར། དེ་བཞིན་བྲམ་ཟེའི་རིགས་ཀྱང་ཡོད་མ་ཡིན། བྱ་བའི་ལས་ཀྱིས་རིགས་ངན་གྲུབ་པ་ན། བྲམ་ཟེའི་རིགས་ཀྱང་བྱ་བའི་ལས་ལ་ལྟོས། ཞེས་གསུངས་སོ།